དྲིན་ཆེ། བཀའ་དྲིན་ཆེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཉིན་གྲངས་གཉིས་ཕྱིར་འགྱངས་གནང་བའི་ཐོག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནང་གི་ས་གནས་Old City Hall གི་མདུན་ཐང་དུ་ཊོ་རོན་ཊོ་ས་གནས་གཞོན་ནུའི་གོ་སྒྲིག་འོག་ཚོགས་པ་ཁག་མི་འདྲ་བ་བརྒྱད་ཀྱི་མཉམ་རུབ་ཐོག་ངོ་རྒོལ་སྐད་འབོད་ཞིག་གོ་སྒྲིག་གནང་བར་ཁྱོན་མི་གྲངས་200་མ་ཟིན་ལྷག་ཙམ་ཞིག་ལྷན་ཞུགས་གནང་འདུག། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་འགྲོ་བ་མིའི་ཐོབ་ཐང་མེད་འགྱོག་གི་ཨ་ནི་ཚོགས་པ་ང་ཚོ་ད་ད་རིང་འདིའི་སྒང་ལ་སྐོར་བྲོ་བྱེད་ཡ་ལ་ཚོགས་པ་བརྒྱད་ཡོད་རེད། དེ་ནང་ལོགས་ལ་ཨ་ནི་ག་རེ་ཟེར་ན་ཧོང་ཀོང་རེད། ཡུ་གུར་བ་རེད། ཐའེ་ཝན་རེད། ད་དེ་བྱས་པའི་ག་ནི་ག་རེ་ཟེར་ཚོགས་པ་མང་པོ་ཅིག་ཡོད་རེད་བ། ཚང་མ་དེ་ནི་ག་རེ་ཟེར་ན་དེ་རིང་འདི་ལ་ལས་འགུལ་སྤེལ་བ་གཞི་རྩའི་བཤད་པ་ཡིན་ན་ཨ་ནི་འདི་ཉི་མ་གཉིས་ཀྱི་སྔོན་ལ་རེད། ཡིན་ན་ཡང་ཚོགས་པ་ཚང་མ་དེ་ནི་སྐོར་བྲོ་བྱེད་ཡ་གི་ང་ཚོ་དུས་ཚོད་ན་ཙི་ཏག་ཏག་ན་ཙི་བྱས་མ་སོང་། དེ་རིང་བར་དུ་མ་ཟད་ཚང་མ་འཛོམས་ཐུབ་གི་མི་འདུག་དེ་ཕྱི་འཐེན་བརྒྱབ་ནས་གི་དེ་རིང་ཨ་ནི་ག་ཚོད་རྡོག་རྩ་གཅིག་ཏུ་སྒྲིལ་ནས་གི་རེད་བ། ང་ཚོ་འཛམ་བུ་གླིང་འདིའི་སྒང་ལ་འགྲོ་བ་མིའི་ཐོབ་ཐང་མེད་འགྱོག་གི་ཚོགས་པ་ཚང་མ་ཁ་ཏུ་མཉམ་རུབ་སྒོ་ནས་ག་ནི་ག་ཚོད་ལས་འགུལ་འདི་སྤེལ་བ་ཡིན། ཨ་ནི་དེ་རིང་གི་ལས་འགུལ་སྤེལ་ཡ་གི་གཙོ་བོ་དེ་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་མེད་འགྱོག་རྒྱལ་ཁབ་ཆུང་ཆུང་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་བོད་པ་ནང་བཞིན་གི་ང་ཚོ་ཚོགས་པ་བརྒྱད་དང་མང་ཆེ་དེ་འདྲ་ཤ་སྟག་རེད། གཅིག་དེ་རེད། གཉིས་པ་དེ་ལ་ཨ་ནི་ད་རྒྱ་ནག་གི་ཨ་ནི་ག་ཟེར་ན་ཨོ་ལིམ་ཕིག་ཨ་ནི་ག་ཟེར་ན་ད་རིང་ཚོགས་གི་ཡོད་རེད་བ། དངོས་གནས་གི་ཨ་ནི་ག་ཟེར་ན་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ག་ཟེར་ན་དངོས་གནས་གི་དེ་ནས་རྒྱལ་ཁབ་བརྒྱད་དེ་ནང་ལོགས་ལ་དེ་འདྲའི་གི་མེད་འགྱོག་དང་ཨ་ནི་དཔེ་རྒྱལ་ཁབ་འཛམ་བུ་གླིང་གི་ཨ་ནི་ག་ཟེར་ན་མི་སུ་གཅིག་ཨ་ནི་ག་ཟེར་ན་མཐོང་དང་དེ་འདྲའི་བྱུང་ནས་མ་བྱས་པ་བྱས་ཀྱི་ཁོ་ར་ཚོས་དེ་འདྲའི་རྩེད་མོ་རྩེ་གི་ཡོད་རེད། དེ་ལ་ང་ཚོ་ངོ་རྒོལ་མཐའ་གཅིག་པ་དང་ཨ་ནི་ག་བྱེད་ག་དེ་ཨ་ནི་དེ་ཡོང་བ་ཡིན། ཁེ་ན་ཌ་འདི་ནི་གི་ཨ་ནི་ག་ཟེར་ན་ཁོ་ར་ཚོའི་གི་ཨ་ནི་ཨོ་ལིམ་ཕིག་གི་ཨ་ནི་ག་ཟེར་ན་འདི་གི་རྩེད་འགྲན་གི་ཨ་ནི་ཚོགས་ཆུང་ཅིག་ཡོད་རེད། ཚོགས་པ་ཅིག་ཡོད་རེད། དེའི་དགོང་དག་བར་དེ་མི་སྲིད་ཨ་ནི་ང་ཚོ་ཨ་ནི་ག་ཟེར་ན་འདི་ནས་གོམ་བགྲོད་བྱེད་ཆེད་འགྲོ་ཡ་ཡིན། ཁེ་ན་ཌ་གཞུང་ལ་ང་ཚོ་རེ་སྐུལ་དང་འདྲ་བའི་གི་རེད་བ། དྲན་གསོ་བླང་ཡ་ཅིག་ལ་ཨ་ནི་དངོས་གནས་གི་འཛམ་བུ་གླིང་རྒྱལ་ཁབ་ཆེ་ཤོས་མང་པོ་ཅིག་ཨ་ནི་ག་ཟེར་ན་གཞུང་འབྲེལ་སྒོ་ནས་འགྲོ་གི་མེད་ཟེར་གི་འདུག་དེ་དང་ནང་བཞིན་གི་ཁེ་ན་ཌ་འདི་ནས་གི་ཨ་ནི་ག་ཟེར་ན་དགོས་པའི་སྒོ་ནས་གི་ཨ་ནི་ག་རྩེད་འགྲན་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་ཕྱིར་འཐེན་བྱེད་རོགས་བྱེད་ཟེར་གི་ཡོད་རེད་བ། དེ་མིན་ལས་འགུལ་ནང་ལྷན་ཞུགས་གནང་མཁན་གྱི་ཚོགས་པ་ཡུ་གུར་དང་ཧོང་ཀོང་། ཐའེ་ཝན། རྒྱ་ནག་དམངས་གཙོ་དོན་གཉེར་བ་བཅས་ཁག་སོ་སོའི་མགྲིན་ཚབ་རྣམ་པས་གཅིག་རྗེས་གཉིས་མཐུད་ཀྱིས་སོ་སོའི་ལུང་པའི་ནང་རྒྱ་ནག་དམར་ཤོག་གཞུང་གི་དམ་དྲག་དང་དབང་སྒྱུར་འོག་གོང་བརྗོད་མི་རིགས་རྣམས་ལ་འགྲོ་བ་མིའི་ཐོབ་ཐང་དང་རང་དབང་མེད་པ་སོགས་གསལ་སྟོན་དང་སྦྲགས། རྒྱབ་སྐྱོར་དགོས་པ་བཅས་ཀྱི་གཏམ་བཤད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས།